ག་རེ་ཟེར་ཨིན་ཇིའི་ཐོག་ནས་I'm not gonna never give up ལབ་ཡ་དེ་མེད། Give up མ་བྱེད་པ་དེ་ད་རྩོམ་དགོས་རེད་ད། མཁྱེན་སོང་ཡ། ཚེ་དང་སྒྲུབ་པ་མཉམ་པ་མ་བྱུང་བ་ཡིན་ན་ཡང་སོ་སོ་ད་ལྟ་ཐང་པོ་ཡོད་པའི་སྐབས་ལ་ད་ལྟུང་བཤགས་འདི། ལྟུང་བཤགས་ཀྱི་ཐོག་ནས་བཤགས་སྡོམ་བྱེད་ཐུབ་ན་རབ་རེད། འདི་མ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་ད་ལྟ་ཅིག་ལྟུང་བཤགས་ཡར་བསྡུས་པ་ཡིན་ན་ཚིག་ཁ་ཤས་ཤིག་ནང་ལ་བསྡུ་ཡ་དེ་འདྲ་ཡོད་རེད་རེད་བ། འོ་འདིའི་ཐོག་ནས་བཤགས་སྡོམ་བྱེད་ཡ་ཡོད་རེད། རྣམ་པ་ཚོ་ཚང་མ་ཡི་སེམས་ཤུགས་མ་ཆག་མ་གནང་། ད་ལྟ་ང་རང་ཚོ་སོ་སོ་གི་ལག་པ་ལ་ཡོད་རེད་ད། དངོས་གནས་དངུལ་བསགས་ཡ་དེ་སོ་སོ་ལག་པ་ལ་ཡོད་རེད། ཧ་འོ་བྱས་སོ་སོ་སྐྱིད་པོ་བསྡད་དང་མ་བསྡད་སོ་སོ་ལག་པ་ལ། སྡིག་པ་བཤགས་སྡོམ་བྱེད་དང་མ་བྱེད་ཚང་མ་སོ་སོ་ལག་པ་ལ་ཡོད་རེད་ད། ད་ལྟ་སེམས་ཤུགས་ཁྱོན་ནས་མ་ཆག་ཡོད་རེད་ད། ད་ལྟ། टाइम है, टाइम है। अभी, अभी टाइम बहुत है। टाइम है बोलने से अभी सो के नहीं बैठना है। करना है। འོ་དེ། ད་དེ་བཞིན་གཤེགས་པ་21པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་བ་ཡིན་པ་ཡིན་ན། ཨ་ནི་འདོད་ཆགས་ཀྱིས་ཀུན་ནས་བསླངས་པའི་སྡིག་པ་དག་གི་རེད་གསུངས་རེད། འདོད་ཆགས་ཀྱིས་ཀུན་ནས་བསླངས་པའི་སྡིག་པ། འོ་དེ་བྱས། ད་དེ་བཞིན་གཤེགས་པ་22པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་བ་ཡིན་པ་ཡིན་ན། ཨ་མ་མ་བསྐལ་པ་ཁྲི་གི་སྡིག་པ་དག་གི་འདུག་བསྐལ་པ་ཁྲི། བསྐལ་པ་ཁྲི་ལ་འདི་ལ་ཞེ་པོ་རེད་བ། ད་འདི་འདྲའི་ཅིག་གི་ནུས་པ་འདུག་ཨ་མ་མ་སངས་རྒྱས་བཅོམ་ལྡན་འདས་ག་ཚོད་ཀྱི་སྐུ་ལས་བསྐྱོན་འདུག་ང་རང་ཚོ་དོན་དག་ལ། ད་ང་རང་ཚོ་གཉིད་ཁུག་ནས་བསྡད་ན་འགྲིག་ས་རེད་པས། ཡར་ཁ་བཏང་མར་ཁ་བཏང་དོན་དག་ཆུང་ཆུང་ཅིག་ལ་ཁྱོད་དང་ང་བཤད་བསྡད་པ་ཡིན་ན་འགྲིག་ས་རེད་པས། བཟའ་ཚང་ཡིན་པ་ཡིན་ན་ཡང་ད་ཕྲན་བུ་ཕྲན་བུ་དོན་དག་ལ་ཨ་ནི་ཁྱོད་ག་རེ་རེད་ང་ག་རེ་རེད། ཨ་ནི་ཁྱོད་དང་པོ་ང་ལ་ཆང་ས་རྒྱག་དགོས་ལབ་ཡིན་པ། ངས་ཁྱེད་རང་ལ་ཆང་ས་རྒྱག་དགོས་ལབ་འདི་འདྲ་ལབ་བསྡད་ན་ཕན་ཐོགས་ག་གེ་ཡོད་མ་རེད། རེད་བ། ད་ང་རང་ཚོ་དེ་བསྡད་པའི་སྐབས་ལ་སྐྱིད་པོ་བྱས་ནས་བསྡད། མི་ཚེ་ཐུང་ཐུང་རེད། རེད་བ། ཧ་འུ་འུ་བྱས་བསྡད། ཚོགས་བསགས་སྒྲིབ་སྦྱང་བྱས། ག་པར་ཕྱིན་པ་ཡིན་ན་མཉམ་དུ་བྱས་ཧ་འུ་འུ་བྱས། རེད་བ། ངའི་སེམས་པ་སྐྱིད་པོ་འདུག་ཨ། ཉལ་བའི་སྐབས་ལ་ཡང་སྐྱིད་པ། ལངས་པའི་སྐབས་ལ་ཡང་སྐྱིད་པ། ཞོགས་པ་ཡར་ལངས་པ་བཀྲ་ཤིས་བདེ་ལེགས་ག་འདྲས་འདུག་ཨ་ནི་གཟིགས་མོ་སྐྱིད་པོ་ཁུག་སོང་ངས་ཟེར་ནས་འདི་འདྲས་ཞིག་གསུངས་པ་ཡིན་ན་མི་ཕལ་ཆེར་དེ་དགའ་གི་རེད་བ། ལབ་ཀྱི་མེད་པས། རོགས་ཉལ་ཁུག་བསྡད་ཀྱི་རེད། ཁྱོད་ནི་ངོ་ཚ་ཡོད་མ་རེད་ལབ་པ་ཡིན་པ་ཡིན་ན་ཕལ་ཆེར་དེ་གཉིད་མིག་གདངས་ཡོད་མ་རེད། ཞོགས་པ་ནི་ཚོགས་གཏམ་རེད་བ། ད་འོ་འདི་ཚོ་ང་རང་ཚོ་ཚང་མས་ཀྱི་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། འདི་ནང་ལ་ང་ཡང་ཚུད་ཀྱི་ཡོད་རེད་ད། ངས་བྱེད་ཀྱི་ཡོད་རེད་ད། རྣམ་པ་ཚོ་ལ་ངས་འབོད་སྐུལ་ཞུས་པ་རེད་མ་གཏོགས་ང་རང་མ་བྱས་པ་ཡིན་ན་ངས་འགྲིག་གི་ཡོད་མ་རེད། འོ་དེ་འདྲ་རེད། ངས་ད་རོམ་ཉང་སྐུ་དེ་བ་ངས་ཚིག་བེད་སྤྱོད་ད་བཏང་མ། རྣམ་པ་ཚོ་བཟའ་ཚང་ཡོད་མཁན་དེ་ཚོ་འདི་ཡོང་གི་འདུག་བ། འོ་དེ་འདྲ་རེད། ད་སྲེད་མེད་ཀྱི་བུ་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བསྐལ་པ་ཁྲི་བསགས་པའི་སྡིག་པ་དག་གི་རེད་ཟེར་ནས། ཚེ་འདི་ལ་ད་བསྐལ་པ་ཁྲི་ཡི་སྡིག་པ་མ་བསགས་པ་ཡིན་པ་ཡིན་ན་སྐྱེ་བ་ཐོག་མ་མེད་པ་ནས་ང་རང་སྡིག་པ་དཔག་ཏུ་མེད་པ་བསགས་རེད། སྐྱེ་བ་སྔ་མ་དངོས་གནས་དེ་ཅིག་ག་རེ་ཟ། བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ད་ཅིག་ལམ་ཁ་ཡག་ག་འདི་ལ་ཅིག་ཐར་བ་རེད་མ་གཏོགས། འདི་བྱས་ནས་ང་རང་ཚོ་མི་སྐྱེ་བ་ལེན་པ་རོགས་མེད་ན་དམྱལ་བ་ནང་ལ་མྱང་བསྡད་ཀྱི་ཡོད་རེད། ཅིག་བྱས་ན་སྔོན་མ་ཨོ་སི་ཀྲི་ལི་ཡ་གི་ད་ལྟ་ཤིང་ནགས་དཀྱིལ་ལ་སླེབས་པ་ཡིན་ན་ཤི་ཚར་རེད་ད། འོ་དེ་འདྲའི་བསམ་བློ་བཏང་དགོས་ཀྱི་འདུག་སེམས་ནང་ལ་གཞི་ནས་ཨ་ཙི་མི་ལུས་ཐོབ་པ་འདི་དགའ་བ་ཅིག་སླེབས་ཡོང་གི་འདུག་བ། མེད་ན་ཁག་པོ་རེད་བ། རང་གིས་རང་གི་སྲོག་བཅད་པ་འདི་འདྲ་ཡོང་གི་འདུག་བ། འདི་ཧ་མ་གོ་བ་བྱས་རེད་བ། འོ་དེ། ད་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ན་བསྐལ་པ་ཁྲི་གི་སྡིག་པ་དག་གི་རེད་གསུངས་རེད། ད་དེ་བཞིན་གཤེགས་པ་23པ་མེ་ཏོག་དཔལ་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བསྐལ་པ་འབུམ་གྱི་སྡིག་པ། ཨ་མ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 ེ་ཏོག་དཔལ་ལ་ཕྱག་འཚལ་ན་རེད་ད། དེ་བཞིན་གཤེགས་པ་23པ་མེ་ཏོག་དཔལ་ལ་ཕྱག་འཚལ་བ་ཡིན་པ་ཡིན་ན་ཨ་ནི་བསྐལ་པ་འབུམ་གྱི་སྡིག་པ། ང་ཚོ་སངས་རྒྱས་ཡ་ལ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་རེད་བ། ཨ་ནི་དེ་ལས་ད་སྡིག་པ་བཤགས་སྡོམ་མ་བྱས་ན་ད་ང་ཚོ་སངས་རྒྱས་ཁོ་རང་མི་འདུག་བ། སངས་དགོས་རེད་བ་ད། ལམ་ཁ་ཡག་པོ་ཞེ་པོ་ཧའི་ཝེ་ཡོད་པ་ལ་ཧའི་ཝེ་སངས་དགོས་རེད་བ་ད། ཊ་ར་ཕིག་འགག་བསྡད་ན་ད་ང་ཚོ་དེ་ག་དུས་ན་དེ་ལྷག་བསྡད་ན་རླུང་ལངས་ནས་བསྡད་རེད་མ་གཏོགས། རེད་བ། ཧའི་ཝེ་སྒང་ལ་མོ་ཊ་ཞེ་པོ་མགྱོགས་པོ་བཏང་ཡ་ད་ལྷོད་ལྷོད་བྱས་ནས་བཏང་ཡ་ལ། ཊ་ར་ཕིག་མེད་ན་ཨ་ནི་བཏང་ཐུབ་ཀྱི་རེད་བ། འོ་འདི་བཟོ་འདྲ་རེད། ད་དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བསྐལ་པ་འབུམ་གྱི་སྡིག་པ་དག་གི་རེད་གསུངས་རེད། འོ་འདི་རེད། ད་24པ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བསྐལ་པ་སྟོང་གི་སྡིག་པ། ག་རེ་སྡིག་པ་བསགས་ཡོད་ན་ལུས་ངག་ཡིད་གསུམ་རང་གིས་བྱས་པ་གཞན་ལ་བྱེད་དུ་བཅུག་པ། ཨ་ནི་གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བ། སྡིག་པ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་ད་ག་ལབ་རེད། ད་སྡིག་པ་དམ་དུ་འཕེལ་འགྲོ་གི་རེད་བ། འོ་དེ་འདྲ་རེད། ད་དེ་བཞིན་གཤེགས་པ་24པ་ཚངས་པའི་འོད་ཟེར་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བསྐལ་པ་སྟོང་གི་སྡིག་པ་དག་གི་རེད་གསུངས་རེད། ད་དེ་བཞིན་གཤེགས་པ་25པ་པདྨའི་འོད་ཟེར་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བསྐལ་པ་བདུན་གྱི་སྡིག་པ་དག་གི་རེད་གསུངས་རེད། བསྐལ་པ་བདུན་གྱི་སྡིག་པ། མཁྱེན་སོང་ངས། བསྐལ་པ་བདུན་གྱི་སྡིག་པ། དེ་བཞིན་གཤེགས་པ་པདྨའི་འོད་ཟེར་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བསྐལ་པ་བདུན་གྱི་སྡིག་པ་དག་གི་རེད་གསུངས་རེད། འོ་ད་དེ་རིང་དེ་དེ་བཞིན་གཤེགས་པ་ཡི་མཚན་བརྗོད་པ་དེ་འོ་དེ་འདྲའི་ཅིག་ཡིན། དེ་ནས་ད་ང་ཚོ་དེ་ཁ་སང་གི་ འཕྲོས་རྣམ་པ་ཚོ་འདི་བྲིས་ཚར་ཡོད་ན་ད་ཞལ་འདོན་ཕྱོགས་དེབ་ཤོག་གྲངས་56ནང་ལ་གཟིགས་ན། ཞལ་འདོན་ཕྱོགས་དེབ་ཤོག་གྲངས་56། མཁྱེན་སོང་ཡ། ཐ་མ་ཐ་མ་འདི་ང་ཚོ་དེ་བཞིན་གཤེགས་པ་25པ་སླེབས་བསྡད་ཡོད་རེད། དེ་བཞིན་གཤེགས་པ་25པ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པ་ལ་ཕྱག་འཚལ་ལོ་ཟེར་ནས་ཕྱག་འཚལ་བ་ཡིན་པ་ཡིན་ན་སྐྱེ་བ་བདུན་གྱི་སྡིག་པ་དག་གི་རེད། རེད་བ། ད་རྣམ་པ་ཚོ་ཚང་མས་ཀྱིས་ད་ལྟ་འདི་འདྲའི་ད་ཁ་སང་ཁྱེད་ཉིད་ངས་འབོད་སྐུལ་ཞུས་པ་རེད། ངས་ལབ་ཉེས་ལ་མ་ལྟ་བ་ཅིག་གང་ཟག་ལ་མ་ལྟོས་ཆོས་ལ་རྟོན་གསུངས་པ་ནང་བཞིན་ལབ་ཉེས་ལ་ད་ཁ་རི་ཁ་ཐུག་གལ་ཡོད་མ་རེད་དེ། ཅིག་ངས་ལབ་པའི་གི་ཚིག་འདི་ལ་དོན་དག་འདི་ལ་དགོངས་པ་བཞེས་ནས་རྣམ་པ་ཚོ་ཅིག་སྐུ་ཕྱག་ཕུལ་ཡོད། འདི་འདྲ་འདི་འདྲ་ཕུལ་གྱི་ཡོད། འདི་འདྲ་བྱས་ན་ག་འདྲ་འདུག་ག་འདྲ་འདུག་ཨ་ནི་སྐད་ཆ་དྲི་མཁན་མང་པོ་ཞེ་པོ་འདུག་དཔེ་དགའ་བོ་བྱུང་སོང་རེད་བ། ང་རང་ཡིན་པ་ཡིན་ན་ཕུལ་གྱི་ཡོད་རེད་བ། སེམས་པ་ལ་སྐྱིད་པོ་འདུག་རེད་བ། མི་ལ་བཤད་ཡ་ལ་སོ་སོས་བྱེད་དགོས་ཀྱི་རེད་བ། སོ་སོ་ཡི་གེ་དཔོན་པོ་འཁྲབ་ནས་བསྡད། ཨ་ནི་ཕ་གིར་ཕྱིན་ཕ་གིར་ཕྱིན་ལ་མི་སུ་གཅིག་སྣང་བ་འགྲོ་གི་མ་རེད་བ། ཨོ་འདི་བཟོ་རོགས་རེད། རེད་བ། ཐབས་བྱུང་དེ་ཆོས་འཁོར་གྱུར་པས། དེ་བྱེད་པ་ནི་དཀའ་བ་ཡིན་གསུངས་རེད་བ། ད་དཔལ་ལྡན་ཆོས་གྲགས་ཀྱིས། འོ་དེ་འདྲས་ཅིག་ཡིན་ད། ད་ཤོག་གྲངས་56། འོ་དེ་ཐོ་བྱས་ན་དེ་གཅིག་བཏང་ན་ཤོག་གྲངས་56བྱས། འོ་ནས་བརྩིས་པའི་ཡིག་ཕྲེང་བཞི་པ། མཁྱེན་སོང་། ཤོག་གྲངས་56འོ་ནས་བརྩིས་པའི་ཡིག་ཕྲེང་བཞི་པ། ད་ང་ཚོ་རྟེན་གྱི་སྟོབས་ཕྱིན་ཚར་བ་རེད། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་གསུང་ཡ། སྟོབས་བཞི་ཡི་ནང་ནས་རྟེན་གྱི་སྟོབས་བྱས། དེ་ནས་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ནས། མ་གི་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་བར་དུ། དེ་བཞིན་གཤེགས་པ་35ལ་ཕྱག་འཚལ་བ་འདི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། རེད་བ། དེ་ནས་དེ་དག་ལ་སོགས་པ། རེད་བ། དེ་ནས་ཁ་སང་ང་ཚོ་དེ་དག་ལ་སོགས་པ་ཕྱོགས་བཅུ་འཇིག་རྟེན་གྱི་ཁམས་ཐམས་ཅད་ན་ཞེས་པ་ནས་ཨ་ནི་ཆགས་སོགས་མི་ཆགས་པ་མི་འབད་དོ་བར་དུ་སུན་འབྱིན་པའི་སྟོབས་ཆགས་རེད། སྟོབས་བཞི་གི་ནང་ནས་སུན་འབྱིན་པའི་སྟོབས། རྣམ་པ་ཚོ་མཁྱེན་སོང་། སྟོབས་བཞི་གི་ནང་ནས་སུན་འབྱིན་པའི་སྟོབས་ཆགས་རེད། ད་སྟོབས་ཐ་མ་དེ་ག་རེ་ཟེར་ན། ཨ་ནི་ང་ཚོ་ཉེས་པ་ལས་སླར་ལྡོག་པའི་སྟོབས། སུན་འབྱིན་པའི་སྟོབས་ལབ་ཡ་དེ་འགྱོད་པ་བྱེད་ཡ་དེ་རེད། རེད་བ། སོ་སོ་གིས་བྱས་པའི་སྡིག་པ་དེ་ལ་འགྱོད་པ་བྱེད་པ་ཡིན་པ་ཡིན་ན་སུན་འབྱིན་པ་ཆགས་རེད། རེད་བ། སུན་དབྱུང་བ། རེད་བ། སུན་འབྱིན་པའི་སྟོབས། ད་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་པ་ཁ་ལོ་ལ། འདི་བྱས་པ་ཡིན་ན་ང་ལ་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་ཟེར་ནས་གསུང་གི་རེད་བ། མཚམས་མཚམས་ལ། འོ་འདི་འདྲས་ཟེར་རོ། འོ་དེ་ང་ཚོ་སུན་འབྱིན་པའི་སྟོབས། ད་ཉེས་པ་ལས་སླར་ལྡོག་པའི་སྟོབས་ལབ་ཡ་དེ་ད་བྱེད་ཀྱི་མེད་ལབ་ན། ང་འདི་བྱས་པ་དེ་ནོར་འཁྲུལ་བྱུང་ཡོད་པ་ཡིན་ན་ད་སླད་ཕྱིན་ཆད་བྱེད་ཀྱི་མེད་གསུང་ཡ་དེ་ཨ་ནི་ཉེས་པ་ལས་སླར་ལྡོག་པ། Turning away fault ལབ་ཀྱི་འདུག་བ། ང་ཚོ་ཉེས་པ་ལས་སླར་ལྡོག་པ། མཁྱེན་སོང་ངས། འོ་དེ་ད་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་སླེབས་དེ། ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ག་རེ་ཟེར་ན། སླན་ཆད་ཀྱང་འདི་སོང་ངས། རྣམ་པ་ཚོ་རག་སོང་ངས་གཟིགས་ན། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་གསུང་ཡས་དེ། སླན་ཆད་ཀྱང་ད་སླད་ཕྱིན་ཆད། སླད་ཕྱིན་ཆད། ཨ་ནི་ངས་ད་སྔོན་མ་བྱས་པ་འདི་ལ་དཔེ་ནོར་འཁྲུལ་བྱུང་ཤག་སླད་ཕྱིན་ཆད་ད་ངས་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་ཡས་ཀྱི་སྒོ་ཆ་ཚང་སྡོམ་གྱི་ཡིན། བསྡམ་གྱི་ཡིན་ལབ་ཡས་དེ་བཀག་གི་ཡིན་གསུངས་རེད། མཁྱེན་སོང་ངས། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་གསུང་ཡས་དེ། སོ་སོ་གི་སྡིག་པ་བྱས་ཡོད་པའི་ལུས་ངག་སྡིག་པ་བྱས་ཡོད་དེ། ཡང་ན་ལུས་ཀྱི་སྡིག་པ་བྱེད་ཀྱི་རེད། ཡང་ན་ངག་གི་སྡིག་པ་བྱེད་ཀྱི་རེད། ཡང་ན་ཡིད་ཀྱི་སྡིག་པ་བྱེད་ཀྱི་ཡོད་པ་ཡིན་ཙང་། དེ་དག་སྡིག་པ་ཡོང་ས་ཀྱི་སྒོ་གསུམ་དེ་ཨ་ནི་ངས་སྡོམ་གྱི་ཡིན་ཟེར་ནས། ད་དེ་བཞིན་གཤེགས་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བྱང་ཆུབ་སེམས་དཔའ་དང་། ད་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་མདུན་དེ་ང་རང་ཚོ་ད་དམ་བཅའ་བྱ་དགོས་རེད། རེད་བ། དེ་ད་ཅིག་མགོ་སྐོར་བཏང་ས་ཡོད་མ་རེད། ང་རང་ཚོ་མི་ལ་མགོ་སྐོར་བཏང་པ་ཡིན་པ་ཡིན་ན་ཡང་ལས་རྒྱུ་འབྲས་ལ་མགོ་སྐོར་རྩ་བ་ཉིད་ནས་བཏང་ཐུབ་ཀྱི་མ་རེད། ད་འདི་རང་གིས་རང་ཨ་ནི་འདམ་རྫོང་ནང་ལ་སོ་སོ་གི་ཨི་ཁུང་བྲུས། མིའི་ཨི་ཁུང་གཡང་ནང་ལ་གཡུག་ཡ་ལ་སོ་སོའི་གཡང་ནང་ལ་ཟག་པ་དེ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ད་གིན་སྟོན་པ་ག་རེ་ཟེར། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་འདི་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར་ནས། དགོངས་སུ་གསོལ་ལ་ཐུགས་རྗེས་གཟིགས། ངས་དཔང་པོ་ཞུ་རོགས་བྱེད་ཟེར་ནས་ཞུས་ཡིན་པ། དཔང་པོ་ཞུ་བ་འདི་གང་ཡིན། ཁྱེད་རང་ཆ་ཚང་མཁྱེན་གྱི་ཡོད་རེད། ཁྱེད་རང་ངས་དཔང་པོ་ཞུ་རོགས་བྱེད། ཝིཊ་ནེས་ཞུ་རོགས་བྱེད་ཟེར་ནས། ཁ་སང་ང་ཚོ་འབོད་སྐུལ་ཞུས་ཚར་བ། ཨ་ནི་འབོད་སྐུལ་ཞུས་ནས་ད་ངས་འདི་འདྲས་འདི་འདྲས་བྱས་ཡིན་ས་རེད། འདི་འདྲས་འདི་འདྲས་བྱས་ཡིན་ས་རེད། ངས་གཅིག་བྱས་ན་འདི་འདྲས་བྱས་ཡོད་ས་རེད། འདི་འདྲས་སྡིག་པ་གང་བྱས་པ་དེ་ངས་ཐུགས་རྗེས་གཟིགས། ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། ཨ་ནི་མཁྱེན་པས་གཟིགས་པ། ཐུགས་རྗེས་གཟིགས། ཁྱེད་རང་གིས་ང་ལ་ཐུགས་བརྩེ་བའི་སྒོ་ནས་གཟིགས་རོགས་གནང་། ང་གང་བྱས་པ་དེ་ཁྱེད་རང་གི་ཡོད་ས་ལ་ངས་ག་རེ་ནོར་འཁྲུལ་བྱས་པ་དེ་ངས་མཐོལ་གྱི་ཡིན་ལབ་ཡ་དེ་ངས་ཁྱེད་རང་ལ་གསལ་བསྒྲགས་དེ་ག་རེ་ཟེར། རྣ་བའི་ཡུལ་དུ་བསྒྲགས་ཀྱི་ཡིན་ལབ་རེད། ངས་ད་བཤགས་ཀྱི་ཡིན། ཨ་ནི་ངས་སྦས་ཀྱི་མེད། ཨ་ནི་ངས་གསང་བ་བྱེད་ཀྱི་མེད་གསུངས་རེད། མི་འཆབ་བོ། མི་སྦེད་དོ། ད་ཐ་མ་འདི་ལ་སླན་ཆད་ཀྱང་ལྕེ་སྤྱང་གཏུམ་པར་བགྱིད་ལགས་སོ། ད་ལྟ་གང་ཐུབ་ཅི་ཐུབ་བཤད་ཚར་གསང་བ་བྱས། ཨ་ནི་རྗེས་མ་ཡང་བསྐྱར་བྱེད་བསྡད་པ་ཡིན་ན་འགྲིག་གི་མེད་པ་ཡིན་ཙང་སླན་ཆད་ཀྱང་ལྕེ་སྤྱང་གཏུམ་པར་བགྱིད་ལགས་སོ། འོ་དེ་དེ་ཡན་ཆད་ཀྱིས་ད་ང་རང་ཚོ་ད་སྟོབས་བཞི་ཚར་བ་རེད། མཁྱེན་སོང་ངས། སླན་ཆད་ཀྱང་ལྕེ་སྤྱང་གཏུམ་པར་བགྱིད་ལགས་སོ་གསུང་ཡ་དེ། འོ་དེ་རྣམ་པ་ཚོ་མཁྱེན་པ་གནང་། ད་དེའི་འོག་དེ་ནས་ཨ་ནི་ང་རང་ཚོ་ད་འདི་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། འདི་ལ་དཔང་པོ་གཉིས་པ་ཞུ་རོགས་བྱེད་གསུངས་རེད། ད་གིན་དེ་སྡིག་པའི་གི་དཔང་པོ་རེད། ག་རེ་ཟ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་གསུང་ཡས་འདི། ངས་སྡིག་པ་གང་བྱས་པ་དེ་གསང་སེམས་དང་སྦས་སེམས་དང་ག་གེ་མེད་པའི་ཐོག་ནས་ཆ་ཚང་སྙན་སེང་ཞུ་གི་ཡིན། ང་སྡིག་པ་བཤགས་སྡོམ་བྱེད་དགོས་ཀྱི་འདུག་ཟེར་ནས་ཡ། སྡིག་པ་བཤགས་སྡོམ་བྱེད་ཀྱི་དཔང་པོ་ལ་ཞུ་རོགས་བྱེད་གསུངས་པ་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་གསུང་ཡས་དེ། ད་ངས་ཀྱི་ད་དགེ་བ་བྱས་པ་དེ་ལ་ཡང་ཁྱེད་རང་དཔང་པོ་ཞུ་རོགས་བྱེད་གསུངས་པ་རེད། མཁྱེན་སོང་ངས། ང་ཚོ་བསྔོ་བ་བྱེད་དུས་ཡ་ད། ཅིག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ང་ཚོ་བསྔོ་བ་བྱེད་ཀྱི་ཡོད་པ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་ཞེས་སོགས་ཀྱི་ཚིགས་བཅད་སྐྱོར་གྱི་ཡོད་པ། ད་སྐྱེ་བ་ཐོག་མ་མེད་པ་ནས་ངས་ད་སྡིག་པ་ནི་ཚད་ལས་བརྒལ་བ་བྱས་ཡོད་རེད། ཡིན་ན་ཡང་ཞར་དང་ཞོར་ལ་འདི་ད་ཕྲན་བུ་ཕྲན་བུ་ད་ང་རང་ཚོ་ཅིག་བླ་མ་དང་འདི་འདྲའི་གི་ད་བྱིན་རླབས་ཀྱི་དབང་གིས་ཕྲན་བུ་ཕྲན་བུ་ངས་ད་དགེ་བ་ཡང་འདི་འདྲ་བསགས་ཡོད་ས་རེད། ངས་གང་བསགས་པའི་དགེ་བ་དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སྙན་སེང་ཞུས་པ་ལ་བརྟེན་ནས་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བསྔོ་ཡས་ཀྱི་འདི་འདྲའི་ཅིག་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་དཔང་པོ་ཞུ་རོགས་བྱེད་གསུངས་པ་ཡིན་ཙང་འདི་གསུང་དགོས་པ་རེད། མཁྱེན་སོང་ངས། དེ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་གསུངས་ནས་བྱེ་བྲག་སྦྱར་འདུག་པ། སོ་སོའི་གི་སྐྱེ་བ་འདི་དང་ཚེ་འདི་ལ། རེད་པ། ཚེ་འདི་ལ་ཡང་ང་ཚོ་དགེ་བ་ཁྲ་ལ་ཁྲུམ་པའི་བསགས་ཀྱི་ཡོད་རེད་པ། རེད་པ། ད་སྤུས་དག་པོ་ར་ཡོང་དང་མ་ཡོང་དེ་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས་མེད་ན་དགེ་བ་ཁྲ་ལ་ཁྲུམ་པའི་བསགས་ཀྱི་ཡོད་རེད་པ། སྐྱེ་བ་འདི་དང་བདག་གིས་སྐྱེ་བ་འདི་དང་། སྐྱེ་བ་ཐོག་མ་ཐ་མ་མ་མཆིས་པ་ནས་སྐྱེ་བ་ཐོག་མ་དང་ཐ་མ་སྐབས་ལ་ཡང་ད་ཕྲན་བུ་ཕྲན་བུ་ད་ཅིག་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་དང་འདི་འདྲའི་བྱུང་ཡོད་རྒྱུ་རེད། འདི་ཡི་དཔང་པོ་ཞུ་རོགས་བྱེད་གསུངས་རེད། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ། ད་འཁོར་བ་ནང་ལོགས་ལ་ད་ངན་འགྲོ་བ་གསུམ་དང་བདེ་འགྲོ་བ་གསུམ་རེད་པ། ཨ་ནི་ངན་འགྲོ་བ་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ། འདི་འདྲ་ཡོད་རེད། འདིའི་སྐབས་ལ་ད་རྐྱེན་ཅིག་བཟང་པོ་འཕྲད་པ་ལ་བརྟེན་ནས་སྐྱེ་གནས་གཞན་དག་ཏུ་རོ། སྐྱེ་གནས་གཞན་དག་དང་དུད་འགྲོ་ལ་སོགས་པ་ལ་གཞན་དག་ཏུ་སྦྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་རེད་པ། ཨ་ནི་དུད་འགྲོའི་སྐྱེ་གནས་ལ་སྐྱེ་བ་དུད་འགྲོ་ལ་སྐྱེ་མཁན་ཚོ་ལ་ད་དཔེར་ན་ཟས་གཅིག་ཙམ་འདི་འདྲ་སྦྱིན་ཡོད་རེད་གསུངས་རེད། རེད་པ། ཟས་ཁམ་གཅིག་ཙམ་སྩལ་བའི་དགེ་བའི་རྩ་བ་གང་ལགས་པ་དང་ངས་གང་བྱས་པ་དེ་འདི་སྐབས་ལ་ད་དུད་འགྲོ་སེམས་ཅན་ཁ་ལག་མ་རག་མཁན་དེ་ཚོ་ལ་ང་ཚོ་ཁ་ལག་སྤྲད་པ་ཡིན་ན་དགེ་བ་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད་པ། ད་ལྟ་ང་ཚོ་ནང་སོ་སོའི་ནང་ལ་ཁྱི་ཉར་མཁན་ཞི་མི་ཉར་མཁན་ཨ་ནི་བྱམས་པོ་ཞེ་པོ་བྱེད་ཀྱི་འདུག་དཔེ་ཡག་པོ་རེད་རེད་པ། དཔེ་ཡག་པོ་རེད། སོ་སོ་ནང་གི་སྤུ་གུ་རེད་ལྷག་ལྷག་བྱེད་མཁན་དེ་འདྲ་འདུག་པ། དེ་ཚོ་དངོས་གནས་ད་སྐྱེ་བ་སྔ་མ་ཡང་འདི་འདྲ་བྱས་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་ཁྱི་དང་ཞི་མི་དེ་ཚོ་ཉར་ནས་ཨ་ནི་མི་ལི་ནེར་དེ་ཚོ་ཡིན་པ་ཡིན་ན་ཡང་སྤུ་གུ་ལྟ་ཡ་དེ་མི་བཞག་ཨ་ནི་སོ་སོ་ཁྱི་གཡོག་པོ་རྒྱུག་མཁན་དེ་འདྲ་འདུག་པ། ཡག་པོ་རེད་པ། ད་མ་རེད། ངས་ལབ་ཀྱི་ཡོད་པ་མཚམས་མཚམས་ལ་ངོ་ཤེས་པ་དེ་ཚོ་ལ། སོ་སོའི་སྤུ་གུ་ལྟ་ཡ་དེ་མི་བཞག་ནི་ཁྱི་དེ་སོ་སོ་གི་ད་ཁྱད་མཚར་ཅིག་སོ་སོའི་སྤུ་གུ་དེ་ཁྱེད་རང་ག་རེ་བྱས་ནས་ལྟ་གི་མེད་ལབ་ཀྱི་ཡོད་པ། ཁོ་ཚོ་གད་མོ་ཤོར་བསྡད་ཀྱི་རེད། འདི་རེད་པ། ད་འོ་དེ་འདྲའི་ཉར་མཁན་ཚོ་ཚང་མ་དངོས་གནས་དགེ་བ་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད་རེད་པ། ག་ཚོད་དགའ་གི་ཡོད་རེད་རེད་པ། འོ་དེ་རེད། གཞན་དུ་ད་སྦྱིན་པ་ཐ་ན་ད་ག་ཚོད་སྡུག་ཐབས་སྡུག་པ་ཡིན་པ་ཡིན་ན་ཡང་དུད་འགྲོའི་ནང་ལ་སྐྱེས་ན་མི་ལ་སྦྱིན་པ་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་དུད་འགྲོ་སེམས་ཅན་ལ་ད་ཅིག་ཁྱི་ལ་ཁ་ལག་སྤྲད། ཞི་མི་ལ་ཁ་ལག་སྤྲད། བ་ཕྱུགས་ལ་རྩྭ་སྤྲད། ད་དེ་འདྲའི་ཡོང་བ་རེད། བྱ་བྱིའུ་ལ་ཨ་ནི་འབྲས་དང་ནས་དེ་འདྲའི་སྤྲད་ཡ་དེ་འདྲ་ཡོང་གི་རེད་པ། འོ་དེ་འདྲའི་ཅིག་གི་དེ་ལ་བརྟེན་ནས་བསགས་པའི་དགེ་བའི་རྩ་བ་ག་རེ་ཡོད་པ་ཡིན་ན་ཡང་གསུངས་རེད། རེད་པ། ཨ་ནི་སོ་སོའི་གི་ཚེ་འདི་ལ་ད་ཚུལ་ཁྲིམས་སྲུང་བ་དེ་འདྲ་ཡོང་གི་རེད་པ། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། བདག་གིས་ཚུལ་ཁྲིམས་སྲུང་བའི་དགེ་བའི་རྩ་བ་གང་ལགས་པ། ཚེ་འདི་ལ་སྲུང་ཡོད་རེད། སྐྱེ་བ་སྔ་མ་སྲུང་ཡོད་རེད་ད། མཁྱེན་སོང་ངས། སྐྱེ་བ་སྔ་མ་ང་ཚོ་ཚུལ་ཁྲིམས་སྲུང་བའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་མི་ལུས་བཟང་པོ་ཞིག་ཐོབ་འདུག་པ། མི་ལུས་བཟང་པོ་དེ་བ་མི་ལུས་བཟང་པོ་དེ་ཡང་མི་ལུས་རིན་པོ་ཆེ་རེད་པ། ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་སོང་ཟེར་ནས་དགའ་བ་སྒོམ་དགོས་རེད། ད་ལྟ་མི་ལུས་རིན་པོ་ཆེ་ཐོབ་པའི་དེ་སྐྱེ་བ་སྔ་མ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་མི་ལུས་རིན་པོ་ཆེ་ཐོབ་པ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་། རེད་བ། དེ་ནས་ཅིག་སྦྱིན་པ་ལ་སོགས་པའི་གྲོགས་བྱས། ཨ་ནི་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ཅིག་སྐྱེ་བ་སྔ་མ་ལ་བརྟེན་ནས་ཅིག་རྒྱུན་འདི་ཚེ་འདི་ལ་སླེབས་དགོས་པ་རེད། མཁྱེན་སོང་། འོ་དེ་ཡིན་ཙང་དེ་བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུངས་པའི་དགེ་བའི་དགེ་བ་དེ་འདྲ་ཡོད་རེད་བ། འདི་ཚང་མ་བསྲུངས་པ་རེད། དེ་ནས་བདག་གིས་ཨ་ནི་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་གསུངས་ཡས་དེ། ད་སོ་སོའི་གི་ད་ང་ལ་ཆ་བཞག་པ་ཡིན་ན་ད་སྐྱེ་བ་སྔ་མ་ང་གྲྭ་པ་ཡིན་མིན་ད་ཧ་གོ་གི་མེད་དེ། ཡིན་ན་ད་ཚེ་འདི་ལ་གྲྭ་པ་བྱས་པ་རེད་བ། ད་རབ་ཏུ་བྱུང་ནས་ཚངས་པ་ལབ་ཡས་དེ་ད་དགེ་བ་ཐར་པ་ལ་བརྩོན་མཁན། ད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ཁྱིམ་ནས་ཁྱིམ་མེད་པ་ད་ག་རེ་ཞུ་དགོས་རེད། ད་ལྟ་ཁྱིམ་པ་བཟུང་མཁན་དེ་ཚོ་ཚེ་འདི་ལ་ད་མི་ཁྱིམ་པ་བཟུང་བ་རེད་དེ། སྐྱེ་བ་སྔ་མ་གཅིག་བཤད་ན་མི་གྲྭ་པ་བྱེད་མྱོང་ཡོད་ཀྱི་རེད། ཨ་ནེ་བྱེད་མྱོང་ཡོད་ཀྱི་རེད། རེད་བ། རྒན་ཆོས་བྱེད་མྱོང་ཡོད་ཀྱི་རེད། རེད་བ། འདྲ་མི་འདྲ་ཡོང་གི་རེད་བ། འོ་འདི་གསུང་གི་རེད། བདག་གིས་ཚངས་པར་སྤྱོད་པའི། ཚངས་པར་ལབ་ན་ཐར་པ། དགེ་བ། དགེ་བ། ཐར་པ་ལས་ཐར་ཡས་ཀྱི་ཆེད་དུ་ཨ་ནི་ད་ང་གྲྭ་པ་བྱས་ནས་ད་ཆོས་ཡག་པོ་འདི་སྒྲུབ་ཀྱི་ཡིན། ང་ཨ་ནེ་བྱས་ནས་ཆོས་ཡག་པོ་འདི་སྒྲུབ་ཀྱི་ཡིན། ཨ་ནི་ཡང་བཟའ་ཚང་འགྲིག་པ་ཡིན་པ་ཡིན་ན་ཡང་ཨ་ནི་ལོ་ཡར་སེ་ལ་ནི་རྒན་ཆོས་བྱས་ནས་ཡང་མི་ཉམས་ལེན་གནང་མཁན་འདི་འདྲ་ཡོང་གི་འདུག་བ། འོ་འདི་ལ་གསུང་གི་བ་རེད། ཚེ་འདི་ལ་ཙམ་མ་ཟད་སྐྱེ་བ་སྔ་མ་ཡང་བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་ག་རེ་ཡོད་པ་ཡིན་ན་ཡང་གསུངས་རེད། འོ་དེ་བྱས། དེ་ནས་བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་རེད་བ། བདག་གིས་སེམས་ཅན། བདག་གིས་ལབ་ན་ས་སྦྱར་དུ་སོ་སོ་ཡིས་གསུངས་རེད་ད། སོ་སོ་ཡི་སྐྱེ་བ་འདི་དང་སྐྱེ་བ་སྔ་མ། སྐྱེ་བ་ཐོག་མ་མེད་པ་ནས་ལ་འདི་གང་དེ་ལ་སྦྱར་དགོས་རེད་ཚང་མ། སོ་སོ་གི་འདི་སྐྱེ་བ་འདི། སྐྱེ་བ་སྔ་མ། སྔ་མ་གི་སྔ་མ། སྔ་མ་གི་སྔ་མ་རེད་བ། ཚང་མ་ལ་ནི་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་ལ། སེམས་ཅན་ཡོངས་སུ་སྨིན་གསུང་ཡས་འདི་སེམས་ཅན་གྱི་འདོད་པ་སྒྲུབ་པ། རེད་བ། ཕ་རོལ་པོའི་འདོད་པ་སྒྲུབ་པ། ཨ་ནི་ཕ་རོལ་པོ་ལ་ཅིག་ཆོས་སྟོན། ཕ་རོལ་པོ་ལ་སྐད་ཆ་ཡག་པོ་བཤད། ཕ་རོལ་པོ་ལ་ལམ་ཁ་ཅིག་སྟོན་རོགས་བྱེད་ན་ལམ་ཁ་ཡག་པོ་ཞིག་སྟོན། སྐད་ཆ་ཞིག་དྲིས་པ་ཡིན་པ་ཡིན་ན་སེམས་པ་བཟང་པོ་ཐོག་ནས་གཞན་ཕན་གྱི་བསམ་བློ་བཏང་ནས་བཤད་རེད་བ། ཨ་ནི་རྣམ་འགྱུར་ཡོད་ན་འཛུམ་ཞིང་དང་བ་བསྟན་རེད་བ། སོ་སོ་གིས་ཐུབ་པ་ཡིན་ན་ཁོ་ལ་གང་གནས་པ་དེ་སོ་སོ་གིས་རོགས་པ་བྱེད་ཐུབ་པ་ཡིན་པ་ཡིན་ན་སེམས་ཅན་ཡོངས་སུ་སྨིན་པ་བྱེད་ཀྱི་རེད། སེམས་ཅན་གྱི་འདོད་པ་རྫོགས་པར་བྱས་པ་ཡིན་ཙང་། འདོད་པ་ཁེངས་པ་བྱས་པ་ཡིན་ཙང་སེམས་ཅན་ཡོངས་སུ་སྨིན་པར་གསུངས་པ་རེད། འོ་དེ། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། འོ་དེ་རེད་བྱས། ཨ་ནི་བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ། ད་བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལབ་ན་ང་རང་ཚོ་ད་ལྟ་ར་ཆ་བཞག་པ་ཡིན་པ་ཡིན་ན་ཡང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ང་ཚོ་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སེམས་ཅན་ལ་སྦྱིན་པ་བཏང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། བཟོད་པ་སྒོམ་གྱི་ཡིན། བརྩོན་འགྲུས་བརྩམས་ནས་བསམ་གཏན་སྒོམ་གྱི་ཡིན། ཤེས་རབ་བསླབ་ཀྱི་ཡིན་ཟེར་ནས་ང་རང་ཚོ་ག་དུས་ནས་སྨོན་པ་སེམས་བསྐྱེད་སྐྱེ་གི་ཡོད་རེད་བ། དེ་ནང་བཞིན་སྐྱེ་བ་སྔ་མ་ཡིན་ན་ཡང་དེ་འདྲའི་སྐྱེ་ཡོད་ཀྱི་རེད། སྐྱེས་པ་ནང་བཞིན་ཨ་ནི་ང་རང་ཚོ་སྦྱིན་པ་བཏང་མཁན། ཨ་ནི་དུད་འགྲོ་སེམས་ཅན་དེ་ཚོ་མ་བསད། ཨ་ནི་ཀོག་རོཆ་འདི་འདྲ་མ་བསད་རེད་བ། ཐབ་ཚང་ནང་ལ་ཀོག་རོཆ་ལབ་པ་ཡིན་ན་བསད་བསད་བསད་འདི་འདྲ་མ་གསུངས་པ་བྱས། ཁོ་སྙིང་རྗེ་ཧ་གོ་གི་མ་རེད་བ། རེད་བ། གནོད་སྐྱེལ་བསམ་བློ་ཡོད་མ་རེད། གནོད་སྐྱེལ་བསམ་བློ་ཡོད་མ་རེད་དེ། ཨ་ནི་ཁོ་སྙིང་རྗེ། ང་རང་ཚོ་བསམ་བློ་གནོད་ཞེ་པོ་སྐྱེལ་གྱི་འདུག་དྲན་གྱི་ཡོད་རེད་བ། ད་དེ་ཡིན་ཙང་ཐུགས་རྗེ་གཟིགས། དེ་རིང་ནས་བཟུང་སྟེ་རྣམ་པ་ཚོ་ཚང་མ་སོ་སོའི་ནང་ལ། ད་ངའི་ནང་ལ་སླེབས་པ་ཡིན་ན་ཁྱེད་རང་ཚོ་ཧང་སང་གི་རེད། གསང་སྤྱོད་ནང་ལ་ཀོག་རོཆ་ཁེངས་བསྡད་རེད་དེ། ཐབ་ཚང་ལ་ཀོག་རོཆ་ཁེངས་བསྡད་རེད། ཡིན་ན་ཡང་ད་གཙང་མ་བཟོ་གི་ཡོད། བསད་ཀྱི་མེད་རེད་བ། སྙིང་རྗེ། སྙིང་རྗེ་ཁོ་ཁ་གྲག་ཐུབ་ཀྱི་མ་རེད། སྙིང་རྗེ་འདི་འདྲའི་ཐུག་ནོ་ཐོབ་ས་རེད་ཟེར་བ་ཡིན་ན་ཚར་བ། ད་ག་ཚོད་འདི་ཚ་གི་རེད། ག་ཚོད་ན་གི་རེད་རེད་བ། འོ་འདི་བསམ་བློ་བཏང་། མི་གཞན་དག་གིས་སོ་སོ་གི་སྒང་ལ་རྡོ་ཅིག་གཞུས་པ་ཡིན་པ་ཡིན་ན་ང་རང་ཚོ་ག་ཚོད་ན་གི་རེད། ཀླད་པ་འཐོར་ན། དེ་ལ་གཅིག་པ་གཅིག་རྐྱང་རེད་བ། ཀོག་རོཆ་དེ་ཚོ། འོ་ཚང་མས་ཀྱི་ད་ཡང་ངས་ད་བསད་མེད། ཡང་ཀོག་རོཆ་བསད་ཀྱི་མི་ཅིག་ཡོད་རེད། འདི་ལ་མངགས་ཀྱི་ཡིན་ཟེར་ན་ཡང་གཞན་དག་ལ་ལབ་པ་རེད། ད་ཡང་སྡིག་པ་གཅིག་པ་གཅིག་རྐྱང་རེད་ད། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་རོགས། དེ་ལས་གང་གཙང་གཙང་བྱེད། གཙང་མ་བཟོ། གཙང་མ་བཟོ་དེ་གཟབ་གཟབ་བྱེད། ཨ་ནི་ཁ་ལག་དེ་ཚོ་བཟོས་པ་ཡིན་པ་ནི་ལམ་སང་ཕྱི་བདར་བཏང་། འདི་བྱས་པ་ཡིན་ན་གཙང་མ་ཆགས་འགྲོ་གི་རེད་བ། ཨ་ནི་ཀོག་རོཆ་དེ་ཚོ་བསད་དེ་ང་རང་ཚོ་ལུགས་སྲོལ་བཟོ་རུ་ཆགས་བསྡད་འདུག་བ། འོ་དེ་འདྲས་ཨིན་ཇི་གིས་བྱེད་ཀྱི་འདུག་ཟེར་ནས་འདི་མིན་པ་བྱས། འོ་འདི་ཡིན་ད། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། འོ་དེ། ཨ་ནི་བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ། བདག་གིས་བླ་ན་མེད་པ་ལབ་ཡས་དེ་སོ་སོའི་གི་ཨ་ནི་བླ་ན་མེད་པའི་ཡེ་ཤེས་ཀྱི་ལབ་ན་ཨ་ནི་ཡི་གེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་དགེ་བ་ཡོད་རེད་བ། ད་ང་ཚོ་སོ་སོ་གི་གང་བསགས་པའི་དགེ་བ་འདི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་ང་ཚོ་བསྔོ་བ་བྱེད་དགོས་རེད་བ། འོ་དེ་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་རེད། ད་ ད་ཚེ་འདི་ལ་བྱས་པ་ཙམ་མ་ཟད་སྐྱེ་བ་སྔ་མ་བྱས་ཡོད་རེད། འདི་སྔོན་མ་སྔོན་མ་བྱས་ཡོད་རེད། འོ་འདི་ཚང་མ་གསུངས་པ་རེད། མཁྱེན་སོང་ངས། འོ་དེ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་བླ་ན་མེད་པ་ལབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རེད་བ། ཡེ་ཤེས་ཀྱི་དགེ་བའི་རྩ་བ། དེ་དང་མཉམ་དུ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ཕར་ཕྱིན་དྲུག་ལ་སློབ་དགོས་ཀྱི་རེད། བསྡུ་བའི་དངོས་པོ་བཞི་ལ་སློབ་དགོས་ཀྱི་རེད་རེད་བ།